ཐོག་མར་དེ་ལ་ཡང་འཛམ་གླིང་ཞི་བདེ་དེད་དཔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་ཕུལ་ནས། དེ་རིང་འདིའི་ཚོགས་ཁང་འདིའི་ནང་ལ་ཡང་བསླབ་པ་མཐར་སོན་པའི་མཛད་སྒོ་འདིའི་ནང་ལ་ཡང་ཨ་ནི་གོ་པལ་པུར་TCV གི་འགན་འཛིན་སྐལ་བཟང་ཕུན་ཚོགས་ལགས། ད་ག་ནང་བཞིན་སློབ་སྤྱི་ཀརྨ་ཤེས་རབ་མཐར་ཕྱིན་ལགས། ཁོ་རང་ངེད་གཉིས་ཕྲུ་གུ་རེད། སྔོན་མ་ད་ཆེན་པོ་ཞིག་ཆགས་ཚར་འདུག་ཨ། དཔེ། ད་ག་ནང་བཞིན་རྒན་ལགས་རྣམ་པ། བསླབ་པ་མཐར་སོན་ནང་ཞུགས་བསྡད་མཁན་ཕྲུ་གུ་75འདུག་ཨ། ད་ག་ནང་བཞིན་སློབ་ཕྲུག་ཚང་མ་ལ་ཡ་སྙིང་ཐག་པ་ནས་འཚམས་འདྲི་ཞུ་ཡ་ཡིན། ད་ཤེས་རིག་གི་འགན་དེ་ལེན་ཚར་བའི་རྗེས་ལ་ཡང་རྡ་རམ་ས་གའི་ཁོར་ཡུག་འདི་གའི་ཉེ་འགྲམ་གྱི་སློབ་གྲྭ་མང་པོ་ཅིག་ལ་བཅར་ཡག་གོ་སྐབས་རག་ཅོང་ཐ་ར་གཞས་སྣ་འགྲན་བསྡུར། ད་ག་ནང་བཞིན་རྡ་སྟེང་བོད་ཁྱིམ་གྱི་འགྲན་བསྡུར། གཏམ་བཤད་ཕལ་ཆེར་འདི་རེད་ཤག་ད་འདི་ལ་བོད་སྐད་ནང་ག་ཟེར་རེད། གཞས་སྣ་མ་རེད། ཌ་ར་མ་གི་འགྲན་བསྡུར། ད་ག་ནང་བཞིན་ས་རཱ་བསླབ་པ་མཐར་སོན་གྱི་མཛད་སྒོ། དེ་རིང་དེ་ཁྱེད་རང་ཚོ་གི་བསླབ་པ་མཐར་སོན་གྱི་མཛད་སྒོ། དེ་དང་དེ་བཞིན་པ་ཟབ་སྦྱོང་མང་པོ་ཅིག་གི་དགེ་རྒན་དང་ཐུག་ཡག་གི་གོ་སྐབས་ཡག་པོ་ཞིག་རག་སོང་། དེ་ཙང་དཔེ་དགའ་པོ་བྱུང་། གང་ཟེར་ན། གང་ཟག་སློབ་གྲྭའི་ནང་ལ་མི་ཚེ་སྐྱེལ་ནས། ད་མི་ཚེ་ཧྲིལ་པོ་ཟེར་ན་མི་འདུག་སློབ་གྲྭའི་ནང་སྐྱེལ་མཁན་དེ་ཚོ་སྐྱེལ་མཁན་ཡིན་པའི་ཆ་ནས། ད་དགེ་རྒན་དང་སློབ་གྲྭའི་ཁོར་ཡུག་སློབ་ཕྲུག་ཚོ་ཐུག་པའི་སྐབས་ལ་དམིགས་བསལ་གྱི་ཚོར་བ་ཅིག་ཡོང་གི་འདུག་དཔེ་དགའ་པོ་ཡོང་གི་འདུག་དེ་རིང་འདིར་བཅར་ཐུབ་དེ་ལ་ཞེ་དྲག་དགའ་པོ་བྱུང་ཞུ་ཡ་ཡིན། ད་འགན་འཛིན་སྐལ་བཟང་ཕུན་ཚོགས་ལགས་ནི་ད་གིན་རྒྱས་ཤིང་རྒྱས་པ་ཞེ་པོ་ཅིག་དངོས་གནས་ཚོར་བ་རྣོ་པོའི་ངང་ནས་གསུངས་སོང་། ཕལ་ཆེར་ངས་ཞུ་ཡ་ལྷག་མེད་པ་བཟོ་འདྲ་ཚང་མ་གསུངས་ཚར་སོང་། ཡིན་ན་ཡང་ད་ཁོང་གིས་བཀའ་སློབ་གནང་བསྡད་པའི་སྐབས་ལ་དངོས་གནས་ཚོར་བ་རྣོ་པོ་ཞེ་པོ་བྱས་ནས། མཚམས་རེ་འགའ་ཤས་ཀྱིས་བཤད་པའི་སྐབས་ལ་འདུག་བཤད་གནང་གི་རེད་མ་གཏོགས་ཚོར་བ་རྣོ་པོ་དེ་འདྲ་ཡོད་པའི་ང་ཚོ་ཉན་བསྡད་ཀྱི་འདུག་ཚོར་བ་དེ་སླེབས་མི་འདུག་ཨང་། ཡིན་ན་ད་ལྟ་ཁྱེད་ཚོ་འགན་འཛིན་གྱིས་དངོས་གནས་དྲང་གནས་གསུངས་བསྡད་པའི་སྐབས་ལ་ང་སེམས་པའི་ནང་དམིགས་བསལ་གྱི་ཚོར་བ་ཅིག་སླེབས་སོང་། སློབ་གྲྭ་གཅིག་གི་འགན་འཛིན་གྱི་ཚོར་བ་ཤུགས་ཆེན་པོ་དེ་འདྲ་ཡིན་ན། རང་བཞིན་གྱིས་ཨ་ནི་དགེ་རྒན་དང་ལས་བྱེད་སློབ་ཕྲུག་ཚོ་ལ་སྤེལ་ཡག་གི་ནུས་པ་ཡོད་པ། སོ་སོའི་ཚོར་བ་མེད་ན་ཨ་ནི་སྤེལ་ཡག་གི་ནུས་པ་དེ་ཡོང་མ་རེད་པ། དེ་ཙང་ང་དམིགས་བསལ་དུ་ཨ་ནི་འགན་འཛིན་སྐལ་བཟང་ཕུན་ཚོགས་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་བསླབ་པ་མཐར་སོན་གྱི་མཛད་སྒོ་འདིའི་ནང་ལ་ད་བསླབ་པ་མཐར་སོན་མཁན་75། ད་དེང་སང་ང་ཚོའི་བོད་པའི་སློབ་གྲྭའི་ནང་ལ་སློབ་ཕྲུག་ཉུང་དུ་ཉུང་དུ་འགྲོ་བའི་དུས་ཚོད་འདིའི་ནང་ལ་ཡང་གོ་པལ་པུར་གྱི་སློབ་གྲྭ་ནང་བསླབ་པ་མཐར་སོན་75ཡོད་པ་དེ་ཡང་གཟི་བརྗིད་ཅིག་རེད། ཞེ་དྲག་ཡག་པོ་རེད་བསམ་དྲན་གྱི་འདུག་ད་ད་གིན་ཁྱེད་རང་ཚོ་འགན་འཛིན་གྱིས་གསུངས་པ་དང་ངས་ཚིག་ཐོ་ཁ་ཤས་བརྒྱབ་པ་དེ་འདྲ་པོ་འདྲ་པོ་འདྲ་ཆགས་བྱས། ད་ཁྱེད་རང་ཚོ་སློབ་གྲྭའི་ཁོར་ཡུག་ནས་མར་དེད་ནས་ཁོར་ཡུག་གཞན་པ་ཞིག་ནང་བསླབ་པ་མཐར་སོན་གྱི་ཨ་བ་ཚོ་ཁོར་ཡུག་གཞན་པ་ཞིག་ནང་ད་ཕེབས་འགྲོ་གོ། ཁོར་ཡུག་གཞན་པ་དེ་ནང་ཕེབས་པའི་སྐབས་ལ་སློབ་གྲྭའི་ནང་གི་འཚོ་བ་དེ་དང་ནམ་རྒྱུན་ཅིག་གདོང་ལེན་བྱེད་ཡག་དང་བྱེད་བྱེད་དེ་ཚོ་ སློབ་གྲྭའི་ཕྱི་ལོགས་འཛམ་བུ་གླིང་སྤྱི་ཚོགས་ཀྱི་འཛམ་བུ་གླིང་དེ་ནང་ཕྱིན་པའི་སྐབས་ལ་ང་ཏོག་ཙམ་གདོང་ལེན་བྱེད་དགོས་ཡ་མང་པོ་ཞིག་ཡོད། ཤེས་རིག་ལས་ཁུངས་ཀྱི་ལོ་ལྟར་འདིའི་ནང་ལ་ཨིན་ཇི་ནང་དེ་Orientation Booklet for Class 12ཟེར་ཡ་དེ་2022། ད་ལོ་འཛིན་གྲྭ་12བསླབ་པ་མཐར་སོན་གྱི་ཨ་བ་ཚོ་ལ་ཡ་ཤེས་རིག་ལས་ཁུངས་ཀྱི་ལམ་སྟོན་གྱི་དེབ་འདིའི་ནང་ལ་ཡ་ཁྱེད་ཚོ་ག་ཚད་ཀྱིས་འདི་གཟིགས་ཡོད་རེད། མཐོང་སོང་གས། མཐོང་སོང་ང་། འདིའི་ནང་ལ་ཡ་ཨ་ནི་ང་ཚོའི་ལམ་སྟོན་གནང་མཁན་གྱི་གསུང་ཐེངས་གཅིག་ཡོད་རེད། ད་ག་ནང་བཞིན་འདིའི་སྐབས་ལ་ང་ཡང་གཅིག་བྲིས་གསུངས་གནང་སོང་། ཨ་ནི་བྲིས་ཡག་འདིའི་ནང་ངས་བསམ་བློ་ཞེ་དྲག་བཏང་ནས། འདིའི་ནང་ངས་ག་རེ་བྲིས་ཡོད་ཟེར་ན། ད་ལྡབ་སྐྱོར་ཞིག་བརྒྱབ་ཚེ་ཁྱེད་ཚོ་མཐོང་གསུངས་སོང་ག་ཡིན་ན་ཡང་ངས་ལྡབ་སྐྱོར་ཞིག་བརྒྱབ་པ་འདྲ་བྱས་ན། སློབ་གྲྭའི་ནང་ལ་ད་ཨིན་ཇི་གི་བཤད་སྲོལ་དེ་ངས་བོད་སྐད་ནང་ཚུར་བསྒྱུར་པ་འདྲ་བྱས་ན། སློབ་གྲྭའི་ནང་ལ་སློབ་ཚན་ཅིག་བསླབ། ཨ་ནི་ཁྱེད་རང་ཚོ་ཡིག་ཚད་ཅིག་བཏང་གི་རེད་བ། རྒན་ལགས་ཀྱིས་སློབ་ཚན་མ་བསླབ་པར་ཡིག་ཚད་བཏང་གི་འདུག་གས། བཏང་མི་འདུག་ཨ། སློབ་གྲྭའི་ནང་སློབ་ཚན་ཅིག་བསླབ། ཡིག་ཚད་ཅིག་བཏང་གི་རེད། ཡིན་པ་ཡིན་ན་འཛམ་བུ་གླིང་གི་ཁོར་ཡུག་ནང་ཕར་ཕྱིན་པའི་སྐབས་ལ་ཨ་ནི་ག་རེ་བྱེད་རེད། ཡིག་ཚད་ཅིག་བཏང་ནས་སློབ་ཚན་ཅིག That means you have to go through a test, then learn a lesson. དཀའ་ངལ་ཅིག་འཕྲད། དཀའ་ངལ་ཅིག་འཕྲད་ནས་སྣ་ཁུང་དེ་བརྡབ། ཨ་ནི་གཞི་ནས་འཚོ་བ་ཅིག་སླེབས་རེད་ཟེར་བ། སློབ་གྲྭའི་ནང་ལ་བསླབ་པ་དེ་ཡིག་ཚད་བཏང་བྲིས། ཡིན་ན་འཛམ་བུ་གླིང་ཕྱི་ལོགས་ཀྱི་འཛམ་བུ་གླིང་དེ་ནང་ལ་གདོང་ལེན་ཞེ་དྲག་མང་པོ་བྱེད་དགོས། གདོང་ལེན་བྱེད་པའི་སྐབས་ལ་དཀའ་ངལ་མང་པོ་འཕྲད་ཀྱི་རེད། དཀའ་ངལ་མང་པོ་འཕྲད་པའི་སྐབས་ལ་ཨ་ནི་གཞི་ནས་ད་འདི་བྱས་ན་འགྲིག་གི་མི་འདུག་འདི་བྱེད་དགོས་འདུག་འདི་བྱས་ན་འགྲིག་གི་མི་འདུག་གཞི་ནས་ཉམས་མྱོང་ཅིག་བསགས་ཡོང་། ད་ནང་བཞིན་ད་ང་རང་གི་ཉམས་མྱོང་ཆ་ནས་ཞུ་བ་འདྲ་བྱས་ན། ད་བོད་སློབ་འཛིན་ཚོགས་ཀྱི་སློབ་ཕྲུག་ཡིན་ན་རེད། སམ་བྷོ་ཊ་སློབ་ཕྲུག་ཡིན་པ་ཡིན་ན་རེད། རྡ་ས་བོད་ཁྱིམ་ཁོངས་གཏོགས་ཀྱི་སློབ་ཕྲུག་ཡིན་ན་རེད། མུ་སུ་རི་བོད་ཁྱིམ་གྱི་ཁོངས་གཏོགས་ཡིན་ན་རེད། ཨ་ནི་བོད་ཡུལ་གྱི་གངས་ཅན་བདེ་རྩ་ཁང་གི་སློབ་ཕྲུག་ཡིན་ན་རེད། སློབ་གྲྭ་ཐོན་ཚར་བའི་རྗེས་ལ། མཐོ་སློབ་ལ་ཕྱིན་པའི་སྐབས་ལ། སྐྱོན་ཅིག་ངས་མཐོང་བསྡད་པ་དེ་ངས་ཞུ་ཤེས་ན་བསམ་དྲན་གྱི་འདུག་ངའི་བོད་སྐད་དེ་ཁྱེད་ཚོ་ཧ་གོ་འདུག་ང་། ཨོ་ཁེ། སློབ་གྲྭའི་ནང་ཕྱིན་པའི་སྐབས་ལ་སྐྱོན་ཆེ་ཤོས་ཅིག་བོད་པའི་སློབ་ཕྲུག་མཐོ་སློབ་ཕྱིན་མཁན་དེ་ཚོ་སྐྱོན་ཆེ་ཤོས་གཅིག་མཐོ་སློབ་ཀྱི་མི་རིགས་འདྲ་མ་འདྲ་གི་མཐོ་སློབ་ཀྱི་སློབ་སྦྱོང་བྱེད་རོགས་མཉམ་དུ་ཕར་བསྒྲིགས་ནས་མ་ཕྱིན་པ་བྱས། སོ་སོ་བརྒྱད་དགུ་10འདི་རང་ཁྱེར་ནས་མ་འདྲེས་བྱས་ནས་འགྲོ་བསྡད་ཡ་ཞིག་འདི་ལུགས་སྲོལ་གཅིག་ཡོད་རེད། ཏན་ཏན་ཁྱེད་རང་ཚོ་ད་ལྟ་བསླབ་པ་མཐར་སོན་དེ་ཚོས་མ་འོངས་པ་དེ་འདྲའི་བྱེད་ཡག་གི་ཉེན་ཁ་ཆེ་ཡོད། དེ་འཆམ་པོ་བྱས་ནས་མཉམ་དུ་བསྡད་པ་དེ་ཞེ་དྲག་ཡག་པོ་རེད། ཡིན་པ་ཡིན་ན་ཡང་། མཐོ་སློབ་སློབ་གྲྭའི་ནང་མི་རིགས་འདྲ་མ་འདྲ། ཁྱིམ་ཚང་འདྲ་མ་འདྲ་ནས་ཡོང་མཁན་གྱི་ཕྲུ་གུ་དེ་ཚོ་མཉམ་དུ་ཡིན་གཅིག་མིན་གཅིག་གྲོགས་པོ་སྒྲིག་དགོས་ཡ་དང་། ཁོང་ཚོ་མཉམ་དུ་ག་ཚོད་རེད་འབྲེལ་བ་ཡག་པོ་བཞག་ཡ་འདི་ཧ་ཅང་གི་གནད་འགག་ཆེ་པོ་རེད། གྲོགས་པོ་སྒྲིག་པ་འདྲ་བྱས་ན། འཆམ་པོ་བྱས་པ་འདྲ་བྱས་ན། ཨ་ནི་བོད་པའི་རྩ་དོན་སྐོར་བཤད་ཡག་གི་གོ་སྐབས་ཅིག་རག་གི་རེད། མཐོ་སློབ་ནང་ལ་ཡོད་པ་དེ་ཚོ་མ་འོངས་པ་ཨ་ནི་ཁོ་རང་ཚོ་གི་སྤྱི་ཚོགས་ནང་ལ་རྒྱལ་ཁབ་ནང་ལ་འགན་འཁྱེར་མཁན་ཅིག་ཆགས་པའི་སྐབས་ལ་ཁྱོད་རང་ཚོ་གི་བོད་པའི་སྐུ་ཚབ་བསྡད་ནས་ ཁོ་རང་ཚོ་བོད་པའི་རྩ་དོན་སྐོར་གསུང་ཐུབ་པ་འདྲ་བྱས་ན་ཞེ་དྲག་ཁྱད་པར་ཡོད་རེད་ཞུ་ཡ་ཡིན། དེ་མ་ཟད་སོ་སོ་གི་ཨིན་ཇི་རྒྱབ་ཡ། ཧིན་དི་རྒྱབ་ཡ། སྐད་ཡིག་གཞན་པ་རྒྱབ་ཡ་གི་ནུས་པ་དེ་ཞེ་དྲག་ཡར་རྒྱས་འགྲོ་གི་རེད། ད་བོད་པའི་སློབ་ཕྲུག་བོད་པ་མཉམ་དུ་རང་སྦྱར་ནས་ཕྱིན་པ་འདྲ་བྱས་ན་ཁྱེད་རང་ཚོ་ག་དུས་ཡིན་ན་བོད་སྐད་རྒྱག་དགོས་རེད། དེ་གནད་འགག་ཆེན་པོ་ཞེ་དྲག་རེད། སོ་སོའི་སྐད་དེ་སོ་སོ་རྒྱག་དགོས་རེད། ཡིན་པ་ཡིན་ན་འཛམ་བུ་གླིང་སྤྱི་ཚོགས་འདི་ནང་བསྡད་དགོས་པའི་སྐབས་ལ་ཨིན་ཇི་སྐད་ཡང་ཤེས་དགོས་པ་རེད། ཧིན་དི་ཡང་ཤེས་དགོས་པ་རེད། ང་ཚོ་ལྷོ་ཕྱོགས་ལ་བསྡད་མཁན་དེ་ཚོ་ཀ་ན་ཌ་ཡང་ཤེས་དགོས་པ་རེད། མ་ཧཱ་རཱཤ་ཊྲ་ནས་མ་ར་ཐི་ཤེས་དགོས་པ་རེད། མེ་ཌྲཱ་སི་ཆེ་ནའི་ཡིན་ན་ཏ་མིལ་ཤེས་དགོས་རེད། ཨན་དྷྲ་ཡིན་ན་ཨན་དྷྲ་ཨུ་རི་ཡ་ཤེས་དགོས་པ་རེད། ཨ་ནི་ཕ་གི་ཕ་ནོར་ཐ་ཨིསི་ཊི་ཡིན་པ་འདྲ་བྱས་ན་ག་སོ་རེད། ནེ་པ་ལི་སྐད་དེ་ཤེས་དགོས་པ་རེད། སྐད་ག་ཚད་མང་པོ་ཤེས་པ་འདྲ་བྱས་ན་ཁྱེད་རང་ཚོ་འདི་ཁེ་བཟང་དང་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད་ཞུ་ཡ་ཡིན། ད་གཅིག་ག་རེ་ཞུ་ཡ་ཡིན་ཟེར་ན། ད་བསླབ་པ་མཐར་སོན་པའི་ཨ་བ་ཚོ། ཁྱེད་རང་ཚོ་ཕྱི་བལྟས་ཅིག་ཀློག་ནས་གཟིགས་དང་། ཐོག་མར་ད་བསོད་ནམས་ཡིན་ན་ཡིན། བཀྲ་ཤིས་ཡིན་ན་ཡིན། སྒྲོལ་མ་ཡིན་ན་ཡིན། ད་ངའི་མིང་ཤེས་ཀྱི་ཡོད་མ་རེད། ད་སྒྲོལ་མ། བཀྲ་ཤིས། བསོད་ནམས། བརྩོན་འགྲུས། བློ་བཟང་། ད་མེད་པ་ཅང་ཡོད་ཀྱི་མ་རེད། འདི་ནང་ཕྱི་བལྟས་ཅིག་ཀློག་དང་། རང་ཉིད་འཛིན་གྲྭ་དང་པོ་ཡོད་པའི་འཛིན་གྲྭ་གཅིག་པ། ད་ལྟ་འཛིན་གྲྭ་12ཁྱེད་རང་འཐེན་པའི་སྐབས་ལ་ག་ཚད་མཉམ་དུ་སླེབས་འདུག་རེ་ཟུང་རེ་ཟུང་མ་གཏོགས་དམའ་རིམ་གྱི་མཉམ་དུ་ཏག་ཏག་12ལ་སླེབས་ཐུབ་མིན་ཞེ་དྲག་ཁག་པོ་རེད། འདི་ག་རེ་བར་ཆད་དེ་འདྲ་ཡོང་གི་རེད། ན་ཚ་ཡོང་གི་རེད། དཀའ་ངལ་གཞན་པ་དེ་འདྲ་འཕྲད་ནས་སློབ་སྦྱོང་ཁུངས་འཁྱོལ་མ་ཐུབ་པ། འདི་འདྲའི་གནས་སྟངས་མང་པོ་ཆགས་ཡོད་རེད། ད་ནི་ཁྱེད་རང་ཚོ་ད་དེ་རིང་མཇལ་དར་བཞེས། བསླབ་པ་མཐར་སོན་པའི་ད་འཛིན་གྲྭ་12ཀྱི་གྲུབ་འབྲས་ཐོན་པ་དེ་ཁྱེད་རང་ཚོ་དངོས་གནས་དྲང་གནས་ཞེ་དྲག་བསོད་ནམས་ཆེན་པོ་ཡིན་བསམ་ཤེས་པ་དགོས་ད། ག་ཚོད་བར་ཆད་དང་དཀའ་ངལ་མ་འཕྲད་པ་བྱས་ནས་འཛིན་གྲྭ་12སླེབས་ནས་ད་མཐར་སོན་པ་བ། དེ་ཡང་བསོད་ནམས་དང་གཟི་བརྗིད་རེད། ད་ད་གིན་འགན་འཛིན་གྱིས་གསུངས་པ་ནང་བཞིན། ད་དེ་འདྲའི་ཁོར་ཡུག་ཅིག་དང་དེ་འདྲའི་སློབ་སྦྱོང་བྱེད་ཡག་གི་སློབ་གྲྭ་འདྲ་མ་འདྲ། བོད་པའི་གི་རིག་གཞུང་སྐད་ཡིག་ཚང་མ་སྦྱངས། དེའི་སྒང་ལ་དེང་དུས་ཀྱི་སློབ་སྦྱོང་སྦྱང་ཡ་གོ་སྐབས་འདི་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་རྗེ་བཀའ་དྲིན་ཉག་གཅིག་རེད་མ་གཏོགས། གལ་སྲིད་རྒྱལ་བ་རིན་པོ་ཆེ་གིས་སློབ་གྲྭ་ཟུར་དུ་བཙུགས་གནང་ཐུབ་མེད་ན། ད་ཆ་ང་ཚོ་བོད་པ་གི་དྲི་མ་ཙམ་ཅིག་ལས་ཡོད་རེད་དྲན་གྱི་མི་འདུག་ཚང་མ་རྒྱ་གར་སློབ་གྲྭ་ལ་ཕར་བཏང་ཚུར་བཏང་། ཨ་ནི་སོ་སོའི་སྐད་དེ་རྦད་ཁོ་རང་བྱས། ད་ང་ཚོ་མིག་དང་སྣ་ཁུང་དེ་ནི་འགྱུར་བ་འགྲོ་གི་མ་རེད། མིག་ཆུང་ཆུང་དང་སྣ་ཁུང་ལེབ་ལེབ་དེ་ཡིན་པ་ཡིན་ན། ང་ཚོ་གི་བོད་པའི་གི་དྲི་མ་ཙམ་མེད་པ་ཆགས་བསྡད་ཡོད་རེད། དེ་ན་རྒྱལ་བ་རིན་པོ་ཆེ་གིས་དངོས་གནས་དྲང་གནས་ཕུགས་རྒྱང་རིང་པོ་ཞེ་པོ་ཅིག་དགོངས་བཞེས་གནང་ནས་གཞིས་ཆགས་བཙུགས་གནང་། བོད་པ་ཚང་མ་ཁ་གཙང་བསྡད་ཡ། སློབ་གྲྭ་ཁ་གཙང་བཙུགས་གནང་ཡ། ད་ཁྱེད་རང་ཚོ་དགོངས་པ་ག་རེ་བཞེས་པ་ཟེར་ན། མཚམས་རེ་མཚམས་རེ་སྔས་མ་སྔས་མ་ཡིན་ན། བོད་གཞུང་སློབ་གྲྭ་ཟེར་ན་མི་ད་བོད་ཁྱིམ་ཡིན་ན་རེད། སམ་བྷོ་ཊ་ཡིན་ན་རེད། བོད་སློབ་འཛིན་ཚོགས་སྔས་མ་གི་སློབ་གྲྭ་བུ་ཡིན་ན། བོད་གཞུང་སློབ་གྲྭ་རེད་པ། རེད་མ་རེད། རེད། གཉིས། Public School ཟེར་བའི་ English School ཨིན་ཇི་སློབ་གྲྭ་ཟེར་ག་ཅིག་རེད། ཁོང་ཚོ་ལ་དམར་གི་རེད་ཁོང་ཚོས། ཁོང་ཚོ་གུང་སེང་ཡོང་པའི་སྐབས་ལ་ཨིན་ཇི་འདྲ་བརྒྱབ་སྟེ་ཧ་ལས། ང་ཚོ་བོད་སློབ་འཛིན་ཚོགས་དང་བོད་ཁྱིམ་སློབ་གྲྭར་འགྲོ་མཁན་དེ་ཚོ་དེ་གཉའ་དམར་པོ་འདྲ་བྱེད་ག་ཅིག་རེད། ཏན་ཏན་ཡིན་པ་འདྲ་ཞིག་ཡིན་ན་ཡང་ད་ལྟ་བསམ་བློ་ཡག་པོ་ཞིག་བཏང་ན། བོད་གཞུང་སློབ་གྲྭ་རྒྱལ་བ་རིན་པོ་ཆེས་བཙུགས་བཞག་པའི་སློབ་གྲྭ་འདི་ནས་ཐོན་པའི་དེ་ཚོ་ གང་ཅིའི་ཐད་ནས་ཆ་རྐྱེན་ཚང་ནས་ཕྱག་ལས་གནང་ཐུབ་འདུག་ཨ། འདུག་མི་འདུག་ད་ལྟ་བཀའ་ཤག་ནང་ལ་བུད་མེད་བཀའ་བློན་བདེ་སྲུང་བཀའ་བློན་CST་རྡོ་རྗེ་གླིང་ནས་ཐོན་པ་རེད། དབྱིན་ཇི་སློབ་གྲྭ་སྐད་གྲགས་ཆེན་པོ་དེ་འདྲ་ནང་ཐོན་པ་མ་རེད་ད། ད་ག་ནང་བཞིན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀོ་ལི་གྷལ་CST་ནས་ཐོན་པ་རེད། ང་ཚོའི་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ཡིན་ན་རེད། ད་ལྟ་གི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་ཡིན་ན་རེད། སློབ་གྲྭ་ག་པར་ཕེབས་འདུག CST། CST་ལབ་ན་བོད་གཞུང་སློབ་གྲྭ། ད་དེ་དང་དེ་བཞིན་པ་སློབ་སྤྱི་གནང་མཁན་དགེ་རྒན་གནང་མཁན་ཨ་ནི། གངས་ཅན་སྐྱིད་གཤོངས་ཀྱི་ཁོར་ཡུག་ནང་དྲུང་ཆེ་དྲུང་འཕར་ད་ག་ནང་བཞིན་ཨེམ་ཆི། ཨ་ནི་ཀམ་པིའུ་ཊར་ཨིན་ཇི་ནི་ཡར་ད་ག་ནང་བཞིན་འདྲ་མ་འདྲ་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ལོ་60་རྗེས་ལ་ཚང་མ་སློབ་སྦྱོང་ཞེ་དྲག་ཡག་པོ་རག་ནས་སོ་སོའི་སྤྱི་ཚོགས་ལ་ཞབས་འདེགས་ཞུ་ཐུབ་ཡ་དེ། བརྒྱ་ཆ་99་བོད་གཞུང་སློབ་གྲྭ་ནས་ཐོན་པ་ཤ་སྟག་རེད་ད། དེ་ཙང་ཁྱེད་ཚོ་བསོད་ནམས་ཆེན་པོ་ཞེ་དྲག་རེད། བོད་ཡིག་ཤེས། ཨིན་ཇི་ཡང་ཤེས། ཚང་མ་ཕུན་སུམ་ཚོགས་བསྡད་འདུག་ཨ། དེ་ཙང་ཁྱེད་ཚོ་བསོད་ནམས་ཆེན་པོ་ཡིན་བསམ་དྲན་ཡ་དེ་གནད་འགག་ཆེ་བོ་རེད་ཞུ་ཡ་ཡིན། ད་གཞན་པ་ཅིག་ངས་ག་རེ་ཞུ་བ་ད་རིང་པོ་ཞེ་དྲག་བཤད་ན་ཁྱེད་ཚོ་ཉོབ་འགྲོ་གི་ཡོད་པའི་བཟོ་འདྲ་ཞིག་མཐོང་གི་འདུག་ཡིན་ནའང་མ་བཤད་ན་འགྲིག་མ་རེད། ད་ཀོ་ལེཇ་མཐོ་སློབ་ལ་ཕྱིན་པའི་སྐབས་ལ་གྲོགས་པོ་གྲོགས་མོ་ག་པར་འགྲོ་གི་འདུག་འདི་མཉམ་དུ་སྦངས་ནས་ཕྱིན་པ་འདྲ་བྱས་ན་ནོར་བ་རེད། གྲོགས་པོའི་གི་ནུས་པ་དང་འཇོན་ཐང་དང་དེ་དབྱིངས་དེ་ཁྱེད་རང་ཚོ་གཅིག་པ་གཅིག་རྐྱང་རེད་པས། མ་རེད། མང་པོ་ཅིག་གིས་མཐོ་སློབ་ལ་ངའི་གྲོགས་མོ་ཕ་གིར་ཕྱིན་སོང་ང་ཡང་འགྲོ་གི་ཡིན། ངའི་གྲོགས་མོ་སློབ་ཚན་འདི་ལེན་སོང་ང་འདི་བྱེད་ཀྱི་ཡིན། ངའི་གྲོགས་པོ་འདི་བྱེད་ཀྱི་འདུག་གྲོགས་པོ་གི་ནུས་པ་དང་གྲོགས་མོའི་ནུས་པ་དེ་སོ་སོ་ལ་འདུག་གས། སོ་སོ་འདི་ལ་དབྱིངས་འདུག་མི་འདུག་སོ་སོ་འདི་འཇོན་ས་རེད་མ་རེད། འདི་གཟིགས་དགོས་རེད་མ་གཏོགས་ད་ག་སེ་མིག་བཙུམ་ནས་ཨ་ནི་མཐོ་སློབ་ལ་སློབ་ཚན་ལེན་པ་འདྲ་བྱས་ན་མ་འོངས་པ་ཁྱེད་ཚོ་དཀའ་ངལ་འཕྲད་རེད། དགེ་རྒན་གྲོགས་མོ་དེ་ཡིན་ན་ཁྱེད་ཚོ་གྲོགས་པོ་ནང་ཚོགས་གཅིག་ངའི་གྲོགས་པོ་དགེ་རྒན་བྱེད་འདུག་ང་དགེ་རྒན་བྱེད་མཁན་སོ་སོ་ཕྲུ་གུ་ལ་བསླབ་ཡག་གི་དབྱིངས་དང་ནུས་པ་མེད་ན་དགེ་རྒན་བྱེད་ན་དཔེ་བསགས། ཨ་ནི་ཕྲུ་གུ་མང་པོ་ཅིག་འཕྲོ་བརླག་འགྲོ་གི་རེད། སློབ་སྦྱོང་སྤྲད་སྟངས་མ་ཤེས་པའི་སྐྱོན་གྱིས། དེ་ཙང་ག་རེ་གནང་བ་འདྲ་བྱེད་ན། སོ་སོའི་གི་ནུས་པ་དང་འཇོན་ཐང་དང་དབྱིངས་ལ་བལྟ་ནས་ཁྱེད་ཚོ་ཀོ་ལེཇ་ལ་སློབ་ཚན་ལེན་ཡག་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་འདུག་དམིགས་ཡུལ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ད། སྔས་མ་ངས་གཅིག་གཏམ་དཔེ་ཞིག་འདུག་གཏམ་དཔེ་ཟེར་ན་མི་འདུག་གཅིག་ཕོ་གསར་ཅིག་འདུག་ལམ་ཁ་ལ་འགྲོ་བསྡད་ཡོད་རེད། ད་སྒྲུང་རེད། སྒྲུང་མིན་ན་ཉན་གྱི་རེད་པ། ཕོ་གསར་ཅིག་འདུག་འགྲོ་བསྡད་པའི་ཁར་ཁོ་སུམ་མདོ་ཁ་ཅིག་སླེབས་རེད། སུམ་མདོ་ཁ་དེའི་ནང་ལ་ལམ་ཁ་ཕར་འགྲོ་ཚུར་འགྲོ་གསུམ་ཁ་གསུམ། ཕོ་གསར་དེ་དེར་སླེབས་པའི་སྐབས་ལ་ཨ་ནི་ཕ་གིའི་མི་ཅིག་ཐུག་ནས་ཁོ་ལ་སྐད་ཆ་དྲིས་རེད། ཅོ་ལགས། ལམ་ཁ་འདི་ནས་ཕྱིན་པ་རེད་ན་ག་པར་སླེབས་ཀྱི་རེད། པཱ་ལགས་དེ་སྐད་ཆ་དྲིས་དུས་ཨང་བུ་ལགས་ག་པར་འགྲོ་གི་ཡོད། ལབ་དུས་དེ་གང་ཤེས་ལབ། ད་ངའི་སྐད་ཆ་དེ་མགོ་ཚོས་འདུག་གས། ཕོ་གསར་ཅིག་འདུག་བུ་གཞོན་གཞོན་འདུག་ལམ་ཁ་ཅིག་ནང་འགྲོ་བསྡད་ཡོད། མཐའ་མ་སུམ་མདོ་ཁ་ཅིག་ནང་སླེབས་པ་རེད། ལམ་ཁ་གསུམ་ཡོད་པ། ཨིན་ཇི་ནང་ཇང་ཤན། ཕ་གིའི་མི་ཞིག་བསྡད་བསྡད་ཡོད་རེད་པ། ཨ་ནི་ཕོ་གསར་དེ་གིས། ཅོ་ལགས། ལམ་ཁ་དེ་འདི་ནས་ཕྱིན་པ་རེད་ག་པར་སླེབས་ཀྱི་རེད་ལབ་དུས་དེ། ཨ་ནི་པཱ་ལགས་དེ་གིས་ཁྱེད་རང་ག་པར་འགྲོ་དགོས་ཡོད། སྐད་ཆ་དྲིས་པ་རེད། གང་ཤེས་ཀྱི་ལབ་རེད། ཡ། ཁྱེད་རང་ག་པར་འགྲོ་དགོས་ཡིན་མིན་ཁྱེད་རང་ཤེས་ཀྱི་མེད་ན། ལམ་ཁ་ག་གེ་འགྲོ་ན་ཁྱེད་རང་རང་དབང་རེད། གང་ཅི་སྐད་ཆ་དྲིས་ཡོད། འདི་ནང་བཞིན་ང་རང་ཚོ་ཕྲུ་གུ་ཚོ་དམིགས་ཡུལ་ཅི་ཡང་མེད་པ་ད་ག་མཐོ་སློབ་ཕྱིན། ད་ག་ལས་ཀ་ཅིག་ནང་འཛུལ། འདི་བྱས་ན་ཏག་ཏག་བསྡད་ཀྱི་ཡོད་རེད། བསྡད་ཀྱི་ཡོད་རེད་བསྡད་ཀྱི་མ་རེད། མཁྱེན་སོང་ང་། དེ་དམིགས་ཡུལ་དེ་ཡག་པོ་ཟིན་ཤེས་པ་དང་ཨ་ནི་ཟིན་པ་གཞིར་བཟུང་སོ་སོ་གིས་དེ་གནང་ཐུབ་པ་ཅིག་དགོས་ཀྱི་རེད། ད་གིན་ཁྱེད་རང་ཚོ་གི་འགན་འཛིན་ག་རེ་གསུངས་སོང་ཟེར་ན་དེང་སང་སྤྱི་ཚོགས་དེ་འཁྲུག་ཆ་ཐེབས་བསྡད་དྲགས་ནས་ཨ་ནི། མགོ་སྐོར་ཐེབས་མཁན་དེ་འདྲས། མི་གིས་གང་ལབ་པ་དེ་ཡིད་ཆེས་སྐྱེས་ནས་ཨ་ནི་མང་གཙོ་ཡིན་ཟེར་ནས་ཁ་བྱུང་མ་བྱུང་བྱས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དེ་བརྗེད། ཨ་ནི་གང་བྱུང་མ་བྱུང་བྱས་གང་བྱུང་མ་བྱུང་བཤད། གང་བྱུང་མ་བྱུང་བྲིས། འདི་འདྲས་བྱས་པ་འདྲ་བྱས་ན། ཁུངས་འཁྱོལ་ཡ་མེད་པ་ཅིག་རང་ཉིད་སོ་སོ་གི་བསོད་ནམས་ཉམས་ཡ་ཅིག་མ་གཏོགས་གང་ག་མ་རེད། སློབ་སྦྱོང་གི་ངོ་བོ་ག་རེ་རེད། ལེགས་ཉེས་དབྱེ་བ་ཕྱེ་ཤེས་ན་སློབ་སྦྱོང་། ཁྱེད་ཚོ་སློབ་སྦྱོང་རག་ཡོད་རེད། ལེགས་ཉེས་དབྱེ་བ་ཕྱེ་མ་ཤེས་ན། English དང་right from wrong། འདི་དབྱེ་བ་ཕྱེ་མ་ཤེས་ན་ཨ་ནི་ག་རེ་སློབ་སྦྱོང་བྱས་པ་རེད། མཁྱེན་སོང་ང་། མི་གིས་གཅིག་ལབ་པ་འདྲ་བྱས་ན་འདི་དངོས་གནས་རེད་མ་རེད། འདི་བདེན་པ་རེད་མ་རེད། འདི་བྱས་ན་ཏག་ཏག་འགྲིག་གི་འདུག་མི་འདུག་འདི་བྱས་པ་འདྲ་བྱས་ན་རྒྱལ་བ་རིན་པོ་ཆེ་བཀའ་འགལ་གྱི་འདུག་མི་འདུག་འདི་ལྟ་མ་ཤེས་ན་ཞེ་དྲག་ཐབས་སྐྱོ་བོ་རེད། བོད་གཞུང་སློབ་གྲྭའི་ནང་བསྡད་ནས་འདི་ག་ཚོད་མཐུན་རྐྱེན་རག་ནས་ཨ་ནི་མཐའ་མ་དེ་སྤྱི་ཚོགས་ལ་ཕན་པའི་ལས་ཀ་སྣ་གཅིག་བྱེད་ཡག་གི་ཚབ་ལ་སྤྱི་ཚོགས་ལ་གནོད་པའི་ལས་ཀ་བྱེད་མཁན་ཅིག་ཆགས་པ་འདྲ་བྱས་ན་ཨ་ཁྱེད་ཚོ་བསླབ་པ་མཐར་སོན་ནས་ག་རེ་ཕན་ཡག་འདུག་མཐོ་སློབ་ཐོན་ནས་ག་རེ་ཕན་ཡག་འདུག་ཕན་མི་འདུག་ཨང་། སློབ་སྦྱོང་རག་པ་དེ་གས་སོ་སོ་གི་སྤྱི་ཚོགས་ལ་ཕན་ཐོགས་ཡག་གི་ལས་ཀ་བྱེད་ཡག་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཡག་ངས་ག་རེ་བྱེད་དགོས་འདུག་བསམ་ཤེས་པ། དེང་སང་འཛམ་བུ་གླིང་འདི་ན་ཁ་བདེ་པོ་མང་པོ་ཡོད་རེད། གཅིག་ལས་གཅིག་འཇོན་པ་གཅིག་ལས་གཅིག་ཤེས་པ་ཞེ་པོ་བྱེད་ཐུབ་ཡས་མདོག་མདོག་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་འདི་མ་གཏོགས་སུ་གཅིག་གིས་ང་ཚོ་སྐྱོབ་ཐུབ་ཀྱི་མ་རེད། སུ་གཅིག་གིས་ང་ཚོ་བཀའ་དྲིན་ཆེན་པོ་བྱེད་ཐུབ་ཀྱི་མ་རེད། བེད་སྤྱོད་བཏང་use and throw ཨིན་ཇི་ནང་ནེབ་ཀིན། བེད་སྤྱོད་བཏང་གཡུག་བཞག་རེད་པ། ད་ག་ནང་བཞིན་ཁྱེད་རང་ཚོ་ཡང་བེད་སྤྱོད་ཀྱི་འོག་ལ་ཚུད། བེད་སྤྱོད་བཏང་ཚར་ཚོ་ཕན་ཐོགས་མེད་པའི་ཆགས་པའི་ཉིན་མོ་དེ་ཁྱེད་རང་ཚོ་ཌ་སི་བིན་ནང་ལ་གཡུག་བཞག་ཡ་ཅིག་རེད་མ་གཏོགས་སུ་གཅིག་གིས། ༸གོང་ས་སྐྱབས་མགོན་ཆེན་པོ་ད་ལྟ་བར་དུ་བཀའ་དྲིན་ཆེན་པོ་གནང་བ་རེད། ༸གོང་ས་མཆོག་གིས་བཀའ་སློབ་གནང་བ་འདི་ལག་ལེན་འཁེལ་ན། ༸གོང་ས་མཆོག་ལ་བཀའ་སློབ་འདི་ཉན་ནས་ང་ཚོ་༸གོང་ས་མཆོག་ལ་བཀའ་དྲིན་ཆེན་པོ་གང་ག་ཞིག་བྱེད་དགོས་མ་རེད་ད། འདི་ཉན་པ་དེ་རང་ཉིད་སོ་སོ་བསོད་ནམས་བསགས། རང་ཉིད་སོ་སོ་མི་ཚེ་སྐྱིད་པོ་ཡོང་ཡ། རང་ཉིད་སྤྱི་ཚོགས་ལ་ཕན་པ་ལས་ཀ་བྱེད་ཐུབ་ཡ། འདི་གནད་འགག་ཆེ་རུ་འདུག་ཞུ་ཡ་ཡིན། ཨ་ནི། ད་ལྟ་ཁྱེད་ཚོ་བུ་གཅིག་གིས་གཞས་ཤིག་བཏང་གནང་སོང་ང་། ང་བོད་པ་ཡིན། ང་བོད་པ་ཡིན། ཁོང་གི་མཚན་ལ་ག་རེ་རེད་ངས་གོ་བ། བཀྲ་ཤིས་ཆོས་འཕེལ། ད་ལྟ་འཛིན་གྲྭ་12ནང་ལ་ཡིན་བཞིན་པ། བསླབ་པ་མཐར་སོན་པའི་ནང་ལ་ཡིན་མ་རེད་ཨང་། བཀྲ་ཤིས་ཆོས་འཕེལ་ལགས་ཀྱིས་ང་བོད་པ་ཡིན་བོད་པ་ཡིན་བོད་སྐད་ནང་ལ་དངོས་གནས་དྲང་གནས། དེ་དང་དེ་བཞིན་པ་ཁོ་རང་ཚོ་ཚང་མས་གཞས་དེ་ཡག་པོ་ཞེ་དྲག་བཏང་གནང་སོང་། ལྷག་པར་དུ་བཀྲ་ཤིས་ཆོས་འཕེལ་ལགས་བཏང་པ་དེ་ངའི་སེམས་པའི་ནང་ལ་ག་རེ་ཤར་སོང་ཟེར་ན། ཁོ་རང་མ་འོངས་པ་མཐོ་སློབ་ཕྱིན་པའི་སྐབས་ལ་ང་བོད་པ་ཡིན་ཟེར་གཞས་དེ་ཕར་ཧིན་དི་ནང་བསྒྱུར་གྱི་ཡིན་ན་རེད། ཨིན་ཇི་ནང་བསྒྱུར་གྱི་ཡིན་ན་རེད། མཐོ་སློབ་ལ་མཛད་སྒོ་འདྲ་མ་འདྲ་ཡོད། འདིའི་སྐབས་དེ་ བཏང་ཐུབ་དགོས་རེད་བསམ་བྱེད་ཀྱི་འདུག་ག་ས་སོ་སོ་བོད་པ་ཡིན་པ་དེ་སྤོབས་པ། བོད་པའི་ས་གནས་དེ་ཏོག་ཙམ་ངོ་སྤྲོད་བཏང་ཐུབ་རེད་བསམ་བྱེད་ཀྱི་འདུག་རེད་པ། ད། འཛིན་གྲྭ་12ཐོན་ནས་ཐོན་པའི་རྗེས་ལ་ཕྱག་ལས་གནང་གི་རེད། འགའ་ཤས་རེ་ཟུང་རེ་ཟུང་12ཐོན་ཚར་ནས་ཡང་ཕྱག་ལས་གནང་གི་ཡོང་གི་རེད། ད་ག་ནང་བཞིན་རྒན་ལགས་ཚོ་ད་ལྟ་ཕྱག་ལས་གནང་དང་གནང་བཞིན་པ། ངས་ག་རེ་ཞུ་འདོད་བྱུང་ཟེར་ན། ལས་ཀ་བྱེད་པའི་སྐབས་ལ་འགྲིག་མི་འདུག་ལབ་མཁན་ཡོང་གི་རེད། ཏན་ཏན་ག་ཚད་ཡག་པོ་བྱས་པ་འདྲ་བྱས་ན། མི་འདུག་ལབ་ཡིན་མི་འདུག་ལབ་ཡ་ལས་སླ་པོ་རེད། མི་ལ་སྐྱོན་བརྗོད་བྱེད་ཡ་ལས་སླ་པོ་རེད། རེད་པ། འདི་འདྲའི་སྐབས་ལ་སེམས་ཤུགས་ནམ་ཡང་མ་ཆག་ཨ། ང་སློབ་སྤྱི་ཡིན་པའི་སྐབས་དང་དགེ་རྒན་ཡིན་པའི་སྐབས་ལ་ཞུ་གི་ཡོད། ང་རང་ཚོ་ཧུར་ཐག་འབད་ཐག་ལྷག་བསམ་རྣམ་དག་ཐོག་ནས་བྱེད་དགོས་རེད། ཕ་མ་དང་སྤྱི་ཚོགས་ཀྱིས་འགྲིག་ཤག་ལབ་ན་ཐུགས་རྗེ་ཆེ་རེད། འགྲིག་མི་འདུག་ལབ་ན་ཡང་ང་སེམས་ཤུགས་ཆག་སོང་ལབ་ནས་བསྡད་པ་འདྲ་བྱས་ན་ལ་དྭགས་ཁོ་རང་མ་རེད། ལ་དྭགས་མ་རེད། ང་ཚོ་རང་ཉིད་སོ་སོ་གིས་ཏག་ཏག་བྱེད་ཀྱི་ཡོད་མེད། ནོར་འཁྲུལ་བཏང་ནས་གཞན་པ་གིས་ཧ་མ་གོ་ན་སོ་སོ་ཧ་གོ་བ། རང་ཉིད་ཀྱིས་ཧུར་ཐག་འབད་ཐག་བཏང་བ་དེ་མི་གིས་འགྲིག་མི་འདུག་ལབ་པ་འདྲ་བྱས་ན་སོ་སོ་སེམས་ཤུགས་ཆག་བྱས། ལྷག་པར་དུ་རྒན་ལགས་ཚོ་ལ་ངས་ག་རེ་ཞུ་བའི་དགེ་རྒན་གྱི་ལས་ཀ་དེ། ངས་ག་པར་ཕྱིན་ན་ཞུ་གི། དགེ་རྒན་ལས་ཀ་དེ་ལས་རྩ་ཆེ་ཆེ་དང་མྱུར་ཆེ་ཆེ་དང་དངོས་གནས་ཡོད་མ་རེད། བཀའ་ཁྲི་ཟམ་གདོང་རིན་པོ་ཆེས་གསུངས་ཡོད་རེད། དགེ་རྒན་བྱས་ནས་ཕྱུག་པོ་ཆགས་ཀྱི་མ་རེད། ཡིན་ན་ཡང་དགེ་རྒན་བྱས་པའི་སྐབས་ལ་སོ་སོ་དཀའ་ལས་བརྒྱབ་ནས་ཧུར་ཐག་འབད་ཐག་སློབ་སྦྱོང་སྤྲད་ཡིན་ན། དེ་ག་ཚད་རྒྱ་ཆེ་པོ་ཅིག་ཕན་འགྲོ་གི་རེད། སྤྱི་ཚོགས་ལ་ཕན་པ་མི་ག་ཚད་བཟོ་ཐུབ་རེད། འདི་གལ་ཆེ་གི་རེད། ཨ་ནི་རྒན་ལགས་ཚོ་གི་བཀའ་བཀྱོན་ནང་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་ལབ་མཁན་རྒན་ལགས་ཡོད་རེད། ཡང་འགའ་ཞིག་ཁ་སྙན་པོ་བྱས་པས་ཁོ་སྤུ་གུ་དེ་གས་ང་ཡང་སྡུག་ཅག་འདུག་ད་དེ་འདྲའི་རྒན་ལགས་མེད་པ་ཅིག་གཞི་བཞག་དེ་འདྲ་སྤྱིར་བཏང་སྤྱི་ཚོགས་ནང་ཡོད་རེད། བཟོད་པོ་བཟོད་པོ་བྱས་ནས། དགེ་རྒན་ཡིན་ཚར་བའི་རྗེས་ལ། སློབ་ཕྲུག་གིས་ནོར་འཁྲུལ་བཏང་པ་འདྲ་བྱས་ན་མ་འགྲིག་པ་འདྲ་བྱས་ན་ལོགས་སུ་སྐྱོན་དགོས་པ་རེད། ཞེ་དྲག་དགོས་པ་རེད། དགའ་བདེ་སྐྱིད་ཀྱི་སྤྲེའུ་ནང་བཞིན་མིག་བཙུམ་ཨམ་ཅོག་བཙུམ་ཁ་བཙུམ་ནས་ནམ་ཡང་དགེ་རྒན་གྱིས་ཕྲུ་གུ་ལ་ལམ་སྟོན་བྱེད། བྱམས་སྙིང་རྗེའི་ཐོག་ནས་ཕྲུ་གུ་དེ་དངོས་གནས་དྲང་གནས་མི་ཡག་པོ་བཟོ་ཡག་གི་སྐུ་ལས་སྐྱོན་ཡག་དེ་དགེ་རྒན་གྱི་ལས་འགན་རེད། མཁྱེན་སོང་ང་། དེ་རྒན་ལགས་ཚོ་ཐུགས་སེམས་འདི་འདྲས་ཅིག་བཞེས་ནས་ད་ལྟ་བར་དུ་བོད་གཞུང་སློབ་གྲྭ་ཟེར་ན་རེད། བོད་ཁྱིམ་སློབ་གྲྭ་ནང་བཞུགས་ནས་ཕྱག་ལས་གནང་བ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ། གང་ཡིན་ཟེར་ན་དགེ་རྒན་གྱི་འགན་ཅིག་བཞེས་པ་དེ་འཕེལ་རྒྱས་ག་ཚད་འགྲོ་གི་རེད། དགེ་རྒན་གྱིས་སྐུ་ལས་བསྐྱོན་ནས་སློབ་སྦྱོང་ཡག་པོ་ཞིག་སྤྲད་པ་འདྲ་བྱས་ན། སྤྱི་ཚོགས་ནང་ལ་ཕན་པའི་མི་ཚང་མ་དགེ་རྒན་ཡག་པོ་ཅིག་གི་ལམ་སྟོན་ཐོག་ནས་སླེབས་འདུག་དགེ་རྒན་ཡག་པོ་མ་གནང་བ་འདྲ་བྱས་ན། ཨ་ནི། སྤུ་གུ་དེ་སློབ་གྲྭ་ལ་མ་དགའ་ཡ་དང་སློབ་ཚན་ལ་མ་དགའ་ཡ་ཆགས་ནས་སློབ་གྲྭ་བུད་པ་འདྲ་བྱས་ན། སྤུ་གུ་དེ་གའི་མི་ཚེ་ཁོ་རང་དགེ་རྒན་དེ་གས་ང་སློབ་གྲྭའི་ནང་ལ་ཅིག་མ་སྐྱིད་པ་འདྲ་བཟོ་མཁན་ཡིན་བསམ། ཨ་ནི་སེམས་པའི་ནང་ལ་ན་ཚ་ཅིག་སླེབས་ཀྱི་རེད། དེ་ཙང་རྒན་ལགས་ཚོ་ད་ལྟ་བར་དུ་ཡག་པོ་གནང་ཡོད་ཀྱི་རེད། ཏན་ཏན། ཁྱེད་ཚོ་བཞུགས་པ་ཙམ་ཅིག་གིས་གཟི་བརྗིད་རེད། ད་དུང་ཡང་སྐུ་ལས་སྐྱོན་རོགས་གྱིས་ཞུ་ཡ་ཡིན་པ། ད། སློབ་ཕྲུག་ཚོ་སློབ་སྦྱོང་ཡག་པོ་གནང་ཡ། དགེ་རྒན་ཚོ་གིས་སློབ་སྦྱོང་ཡག་པོ་ཁྲིད་ཡ། ད་ག་ནང་བཞིན་མ་བྱན་ལགས་རེད། ད་ག་ནང་བཞིན་སྨན་ཁང་གི་ལས་བྱེད་རེད། ལས་ཁུངས་ལས་བྱེད་རེད། ཚང་མ་ལྷག་བསམ་རྣམ་དག་ཐོག་ནས་གནང་ཡག་གི་ལག་ཆ་དེ་ག་རེ་རེད་ཤག་ Now wake up. ལག་ཆ་ག་རེད། ལག་ཆ་དགེ་རྒན་སློབ་སྦྱོང་ཁྲིད་ཡ། ཁྱེད་རང་ཚོ་སློབ་སྦྱོང་བྱེད་ཡ། ཚང་མ་གི་ལག་ཆ་དེ་ག་རེད། ག་རེད། ཁྱེད་རང་ཚོ་གི་གཟུགས་པོ་དེ་རེད། གཟུགས་པོ་ཐང་ཐང་མེད་པ་འདྲ་བྱས་ན་དགེ་རྒན་གྱིས་ཡག་པོ་བསླབ་ཐུབ་ཀྱི་རེད་པས། རེད་མ་རེད། གཟུགས་པོ་ཐང་ཐང་མེད་པ་འདྲ་བྱས་ན་སློབ་སྦྱོང་ཡག་པོ་བྱེད་ཐུབ་ཀྱི་རེད་པས། འཛིན་གྲྭའི་ནང་གཉིད་ཁུག་བསྡད་ཀྱི་རེད། ཉལ་ཁང་ནང་གཉིད་ཁུག་བསྡད་ཀྱི་རེད། གཟུགས་པོ་ཐང་ཐང་ཡོང་ཡག་ཆེད་དུ་ག་རེ་བྱེད་དགོས་པ་རེད། འཕྲོད་བསྟེན། འཕྲོད་བསྟེན་ཡག་པོ་བྱས་པ་འདྲ་བྱས་ན། གཟུགས་པོ་ཐང་ཐང་བསྡད་ཀྱི་རེད། གཟུགས་པོ་ཐང་ཐང་བསྡད་པ་འདྲ་བྱས་ན། སློབ་སྦྱོང་བྱེད་ཡག་གི་ནུས་པ་ཡོད་རེད། དགེ་རྒན་ཚོ་གིས་སློབ་ཁྲིད་བྱེད་ཡག་གི་ནུས་པ་ཡོད་རེད། ཨ་ནི། འདྲ་མ་འདྲ་18ཅིག་ད་ལྟ་དྲིལ་བསྒྲགས་བྱེད་ཀྱི་འདུག Thums Up, Coca-Cola, Seven Up, Mirinda, what not. ཧི་རོ་དེ་ཚོ་གིས་འདུག་བྱས་ཙང་ཁྱེད་རང་ཚོས་འདུག་གྲང་མོ་གྲང་མོ་འཐུང་ག་བྱས། ཁྱེད་རང་ཚོ་ག་ཅོ་གཟུགས་པོ་འདི་ཏག་ཏག་བཟོ་དགོས། ཁ་ལ་མར་བླུགས་པ་དེ་གི་ཁ་ལག་ཡག་པོ་མཆོད་པ་འདྲ་བྱས་ན་གཟུགས་པོ་ཡག་པོ་ཆགས་དེ་ཡང་ཞལ་ལག་དེ་རེད། གཟུགས་པོ་འཕྲོ་བརླག་བཏང་མཁན་དེ་ཡང་ག་རེད། ཞལ་ལག་དེ་རེད། ཛ་རེ་ཛོ་རེ་18ཅིག་ཞལ་ནང་མར་བླུགས་པ་འདྲ་བྱས་ན་གཟུགས་པོ་ཐང་ཐང་བསྡད་ཀྱི་རེད་པས། མཁྱེན་སོང་ཨ། དེ་ཡིན་ཙང་ཚང་མའི་གཟུགས་པོ་ལ་བདག་པོ་ཡག་པོ་རྒྱག་ཡ། མཁྱེན་སོང་ཨ། དེ་ཡིན་ཙང་འཕྲོད་བསྟེན་ཡག་པོ་གནང་རོགས་བྱེད། སྐུ་ལས་སྐྱོན་རོགས་བྱེད། ཨ་ནི། དགེ་རྒན་ཚོ་ལ་གུས་ཞབས་བྱེད་ཡ་དང་ད་ག་ནང་བཞིན་སོ་སོའི་གི་ཅིག་མ་འོངས་པ། ཞབས་འདེགས་ཡག་པོ་ཞུ་བསམ། སེམས་པའི་ནང་ལ་ཡག་པོ་བཞག་ཡ། ཨ་ནི་མི་གིས་ག་རེ་ལབ་པ་ཞིག་ན་བོང་བུ་ནང་བཞིན་ཡག་སྡུག་དབྱེ་བ་ཕྱེ་མ་ཤེས་པ་ཆགས་པ་འདྲ་བྱས་ན། ཁྱེད་རང་ཚོ་སློབ་སྦྱོང་རག་པ་དེ་གྲུབ་འབྲས་ཐོན་ཡོད་མ་རེད་ཞུ་ཡ་ཡིན། དེ་ཙང་མཐའ་མ་དེ་ངས་ག་རེ་ཞུ་འདོད་བྱུང་ཟེར་ན། ངས་འདུག་བལྟས་པའི་སྐབས་ལ། ད་ཡག་དང་ཁྱེད་ཚོ་གི་སྤྱི་དང་ཁོར་ཡུག་ཡག་པོ། དགེ་རྒན་ཡག་པོ། སློབ་སྤྱི་ཡག་པོ། འགན་འཛིན་ཡག་པོ། དགེ་རྒན་ཡག་པོ། ཁྱེད་ཚོ་གཅིག་ངས་ག་རེ་དོ་སྣང་བྱུང་ཟེར་ན། ཚང་མས་དབུ་སྐྲ་ལྷག་པར་དུ་བུ་སྐད་ཅིག་གསུམ་ཙམ་ཁྱེར་དེ་ངས་མང་པོ་ཞིག་མཐོང་སོང་། ཚང་མ་འདི་ནང་ལ་འདི་འདྲའི་འདི་འདྲའི་འདི་འདྲ་ཡག་པོ་མི་འདུག་དེ་ཙང་ངས་ག་རེ་རེ་འདུན་ཞུ་དགོས་ཟེར་ན། ཁྱེད་རང་ཚོ་འགན་འཛིན་དང་སློབ་སྤྱི། སྒྲིག་འཛུགས་འགོ་པ་ཚོ་ལ་སྐྲ་དེ། སྐྲ་དེ། སྐད་ཅིག་གསུམ་བཞི་ཡས་པ་འདུག་མར་ཏོག་ཙམ་ཉུང་དུ་བཏང་པ་འདྲ་བྱས་ན། ཨ་ནི་ཕར་བལྟས་པའི་སྐབས་ལ་སློབ་ཕྲུག་གི་བཟོ་ལྟ་དེ་ཡག་པོ་བསྡད་ཡོང་གི་རེད་ཞུ་ཡ་ཡིན། ཐུགས་རྗེ་གནང་།